ཐེངས་མ་དང་པོ་དེ་ང་གཟིམ་དུས་ཙམ་པ་ལོ་13་རེད་པ། མོ་ཞིག་ང་ཤི་བོ་གི་འཚོ་ཡི་ཟེར་གྱི་འདུག་བདེན་པ་རེད། ང་མ་ཤི་སུ་བཤད་ས་རོགས་ན་ང་དེ་རིང་དཔེ་ཐུགས་རྗེ་ཆེ་ཟེར་གི་ཡོད། སྤྱི་ཟླ་3་པའི་ཚེས་12་ཉིན་མོ་དེ་ནི་སྤྱི་ལོ་1959་ལོར་རྒྱ་ནག་དམར་པོའི་གཞུང་གིས་བོད་ས་བཙན་འཛུལ་བྱས་པ་མ་ཟད། གདུག་རྩུབ་ཅན་གྱི་བྱ་སྤྱོད་སྤེལ་བར་བོད་ཀྱི་བུད་མེད་རྣམས་ཀྱིས་བོད་བསྟན་སྲིད་དང་མི་རིགས་ཀྱི་ལ་རྒྱ་དང་། རྒྱལ་ཁབ་ལ་གཅེས་ཞེན་ཡིད་ལ་བཅངས་ནས་རང་གི་ལུས་སྲོག་བློས་གཏོང་གནང་སྟེ། རྒྱ་དམར་ལ་ངོ་རྒོལ་གྱེན་ལངས་བྱས་པའི་ཉིན་མོ་ཞིག་ཡིན་པ་དང་། བོད་ཀྱི་ལོ་རྒྱུས་ཐོག་བསུབ་ཐབས་མེད་པའི་བོད་པའི་བུད་མེད་ཀྱི་བྱས་རྗེས་ཆེན་པོ་ཞིག་དང་། མི་རིགས་ཀྱི་འཐབ་རྩོད་ལ་ཕོ་མོ་ཁྱད་མེད་ཀྱི་ནུས་པ་བཏོན་པའི་མདུན་སྐྱོད་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན། བཙན་བྱོལ་ནང་དུ་ཡང་ལོ་ལྟར་ཉིན་མོ་འདི་སྲུང་བརྩི་ཞུ་བཞིན་ཡོད། ཕྱི་ལོ་2017་ལོར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཉིན་མོར་ངོས་འཛིན་ཞུ་རྒྱུ་ཡོངས་ཁྱབ་གནང་ཡོད་པ་རེད། ལོ་རྒྱུས་ལྡན་པའི་ཉིན་མོ་ཅིག་ཆགས་ཡོད་རེད། ཆགས་པས་མ་ཚད་དེ་དང་པོ་བུད་མེད་གྱེན་ལངས་ཀྱི་ཉིན་མོ་བྱས་བྱས་ནས་ང་ཚོས་རྒྱ་གར་ནང་ལ་སྲུང་བརྩི་བྱེད་དུས་བོད་ནང་ནས་ང་ཚོར་ཚུར་ལན་མང་པོ་འབྱོར་སོང་། ལན་འབྱོར་བྱས་ཁྱེད་རང་ཚོ་གྱེན་ལངས་དེ་འདུག་སེ་གནང་བ་དེ་ཧ་ལས་པའི་ཡག་པོ་བྱུང་ཤག་སྐུ་མཁྱེན་མུ་མཐུད་ཅིག་བྱེད་རོགས་གྱིས། བུད་མེད་གྱེན་ལངས་ཟེར་ཡ་དེ་ག་རེ་ཐོག་ལ་སྒེར་ལངས་པ་རེད། ང་ཚོ་ལ་ཡ་སྤྱི་ཚོགས་ནང་ཐོབ་ཐང་ཉུང་དྲགས་བྱས་ཟེར་ནས་ཟེར་གྱི་ཡོད་མ་རེད། ང་ཚོར་མིས་མཐོང་བཞག་གི་མི་འདུག་ཟེར་དེ་མ་རེད། ང་ཚོ་དངོས་གནས་དྲང་གནས་ག་རེ་ལས་ལྷག་ག་རྒྱལ་ཁབ་ཀྱི་དོན་དག་ལ་སྒེར་ལངས་བྱས་པའི་ཉིན་མོ་ཅིག་རེད་བ། ད་དེ་དུས་ལྷ་སའི་རྒྱལ་རྒྱུད་ཀྱི་དེ་གའི་དེ་རེད་བ། མང་ཆེ་ལྷ་སའི་རྒྱལ་རྒྱུད་ཀྱི་རེད། དེའི་ནང་ལྷ་སའི་རྒྱལ་རྒྱུད་རེད་དེ། དེའི་ནང་ལ་དཔེ་ཆོལ་ཁ་གསུམ་གྱི་བུད་མེད་དེ་འཛོམས་བསྡད་འདུག་ག་ག་ས་ག་ནས་འཛོམས་བསྡད་འདུག་ག་བྱས་ཙང་གང་ག་མཉམ་རུབ་ཀྱི་ཐོག་ནས་དཔེ་ད་ལྟ་ཁོང་ཚོའི་སྒེར་ལངས་བྱེད་ཡ་གཙོ་བོ་དེ་ནི་ད་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱས་བྱས་སྙིང་རྗེ་ཞེ་དྲག་གི་བློ་སྟོབས་བྱས་ནས་དཔའ་མོ་རང་ཐོན་བྱས་ནས་བྱས་ཤག་ད་དེ་བྱས་པའི་རྐྱེན་གྱིས་མྱངས་ཡ་དེ་ད་ཧ་ལས་པའི་མྱངས་ཤག་དངོས་གནས་དྲང་གནས་མྱངས་ཤག་མང་པོ་ཅིག་བཙོན་ཁང་ནང་ལ་བཅུག་ཤག་མང་པོ་ཅིག་ལ་ཉེས་རྡུང་བཟོས་ཤག་དེའི་ནང་ནས་དཔེ་མཚོན་བཟོ་རེ་ཞུས་པ་ཡིན་ན། ག་ནི་ཤ་ཆོས་ལགས་ཟེར་མཁན་ཅིག་དང་དཔའ་མོ་ཀུན་བཟང་ཟེར་ད་ང་ཚོ་གང་གི་མཁྱེན་གསལ་རེད་བ། སྙིང་རྗེ་དཔའ་མོ་ཀུན་བཟང་ཅིག་དང་དང་པོ་འདུག་སེ་གྱེན་ལངས་བྱས་བྱས་ནས་རྒྱ་མིས་འཛིན་བཟུང་བྱས་བཙོན་ཁང་ནང་ལ་ཡར་བཅུག་དུས་ཙམ་པ་ད་ང་ཚོ་ནང་བཞིན་ཁྲ་ཁྲ་རོག་རོག་ཡོད་ས་རེད། ད་ཡི་གེ་བཙོན་ཁང་ནང་ལ་ཉེས་རྡུང་བཟོས་ལོ་མང་པོ་བཞུགས་དེ་འདྲས་བྱེད་དུས་མར་ཐོན་ཡོང་དུས་མི་ངོ་མ་ཤེས་པ་ཆགས་བསྡད་འདུག་ཟེར་གྱི་འདུག་བ། མགོ་ལ་ཇི་ལྟར་སྐྲ་ཁྱོན་ལྷག་མི་འདུག་ཟེར། སྐྲ་གང་ག་བཀོག་བྱས་ཉེས་རྡུང་བཏང་དུས་སྐྲ་བཀོག་ད་ག་ནང་བཞིན་ཡར་འགྲོ་དུས་ཕྱུ་པ་གོན་པ་ད་ག་རང་གོན། ཨ་ནི་སྙིང་རྗེ་ཉེས་རྡུང་བཏང་དུས་ཕྱུ་པ་རེད། ད་དེ་འདྲས་མང་པོ་ཅིག་ཡོང་དུས་ད་ལྷན་པོ་གང་བྱས། མར་ཡོང་དུས་ཕྱུ་པ་འདི་དང་ཁོ་རང་མདོག་འདི་ལ་བལྟས་ན་མི་སུས་བལྟས་པ་ཡིན་ན་ངུ་རང་དབང་མེད་པ་ངུ་ཡ་རང་རེད་དེ་ཤག་འོ་དེ་འདྲས་ང་ཚོས་གནས་ཚུལ་གོ་མྱོང་། ངས་ནས་དྲང་གནས་ཀྱི་ང་ཚོ་བོད་པ་དེ་འདྲ་གི་སྡུག་པོ་ཟིག་ལ་ཚུན་ཆད་མེད་མཁན་བཟོ་ན་ད། ད་ང་རུ་ཤི་རེད་སོ་དེ་དངོས་གནས་སོ་དེ་ང་ཚོ་བཙོན་ཁང་ནང་དུ་ཐོན་ཆད་ཤི་འགྲོ་རེད། དེ་དུས་དེ་ང་རུ་སྒྲོལ་མ་ལ་གསོལ་བ་བཏབ་དེ་རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ་ལྟོ་ཆས་ནི་མེད་རེད། དེ་མི་རོ་པ་གང་ག་ནས་ཤི་དུས་ད་ང་རུ་ཤི་རེད་སོ། ད་ང་རུ་ཤི་འགྲོ་ན་རྒྱལ་བ་རིན་པོ་ཆེ་དང་སྒྲོལ་མ་གི་འདྲེ་འགྲོ་རེད་སོ་འདུག་ཟིག་ལ་ང་རུ་ཤི་ཡ་མི་འདུག། མིའི་ལུང་པ་ག་ཚད་སྐྱིད་པོ་ཡོད། ད་ལུང་པ་འདི་ལ་ག་ཚད་སྐྱིད་པོ་ཡོད་བྱས་ནས་ངའི་ལུང་པ་མ་རེད། ངའི་ས་ཆ་མ་རེད། དངོས་གནས་སྐྱིད་པོ་ག་ཚད་བྱས་ནས་ལ་ང་ལ་དྲོ་སྐྱིད་ཟེར་ཏེ། དངོས་གནས་གཅིག་བྱས་ན་ང་རང་ཤེད་ཚ་དྲགས་ཡོད་ཀྱི་རེད། ཡིན་ནའི་དྲོ་སྐྱིད་ཟེར་ཏེ་ཁག་པོ་རེད། ཁག་པོ་ཡིན་དགོས་རྒྱུ་མཚན་ག་རེ། ང་ལ་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། ད་འདུག་ད་ལོ་13། ཕ་མའི་གདོང་ཙམ་ཅིག་མཐོང་ཡ་ཡོད་མ་རེད། ད་གསོན་པོ་ང་ཕ་མའི་ངོས་ནས་ང་གསོན་པོ་བསྡད་ཙམ་ཅིག་རེད། གཉིས་ནས་ད་ང་ཚོ་བོད་ནང་ལ་ག་ཚོད་ག་ཚོད་ཉན་དགོས་ར། དངོས་གནས་ཕྱི་ཚུལ་ཅིག་གོ་བདེ་བ་དང་མཐོང་ཅིག་དེ་བྱས་བསྡད་པ་དེ། 100%་ནས་2%་ཚུར་འཇོག་གི་ཡོད་མེད་མགོ་ཚོས་ཡོད་མ་རེད། དངོས་གནས་ད་བོད་ནང་ག་ཚོད་ག་ཚོད་ཉན་དགོས་ར། དཔེ་ཆ་བཞག་ན་ང་རའི་རོགས་པ་བཙོན་ཁང་ནང་ནས་མར་ཐོན་མགྱོགས། དེ་གས་ཀྱི་འཚོ་བའི་གནས་སྟངས་བསམ་བཏང་དུས། ངའི་སེམས་འདི་ནི་བདེ་སྐྱིད་ཟེར་དེ་ཅི་ཡང་ཡག་པོ་རེད་ཡོད་མ་རེད། ཁོང་ཚོ་ཁ་ཤས་ཉལ་ས་ཡོད་མ་རེད། བསྡད་ས་ཡོད་མ་རེད། དངོས་གནས། སྨན་ཁང་ཅིག་ལ་འགྲོ་བྱུང་ནས་སྨན་རིན་ཡོད་མ་རེད། དེ་འདྲ་ཅང་ལོ་ང་རང་འདྲ་བ་མང་པོ་གྲོངས་སོང་། དེ་འདྲའི་བསམ་བློ་བཏང་དུས་ངའི་སེམས་ལ་བདེ་སྐྱིད་ཟེར་དེ་རྩ་བ་ཉིད་ནས་མི་འདུག་དངོས་གནས། ངེད་རྣམས་ནི་སྔར་བཞིན་བོད་མིའི་སེམས། བདེན་དོན་ཆེད་དུ་ལུས་དང་སྲོག་ལ་མ་འཛེམས་པར། དགྲ་བོའི་མེ་མདའི་འོག་ཏུ་མདུན་སྐྱོད་བྱེད། ང་ཚོ་གཞས་ནང་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཟེར་ན། འདི་ཡོད་རེད་ད། ག་སོ་ར། རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཡོད་རེད། ཨ་ནི་ད་ང་ཚོ་གཅིག་བོད་རང་བཙན་གྱི་གཞས་འདི་ཏོག་ཙམ་ཡོད་རེད། ད་ག་ནང་བཞིན་ཡང་བཙོན་ཁང་ནང་ལོགས་ང་ཚོ་གི་སོ་སོའི་འདི་འབྱོར་བ་ག་སོ་རེད། བཙོན་ཁང་ནང་ལོགས་སྐོར་རྒྱ་མིས་ག་འདྲས་ང་ཚོར་མནར་གཅོད་བཏང་གི་ཡོད་མེད། ཨ་ནི་ང་རང་སོ་སོ་གི་ཅིག་རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་ཀྱི་ཡོད་མེད་སྐོར་ད་ལྟ་གང་ཅི་འོང་། དེ་དུས་ང་ཚོ་མི་ཟླ་14་ལ་ཡ་ལོ་ཚད་འཕར་སྣོན་བྱས་ར། ང་ཚོ་མི་ཟླ་14་ལོ་ཚད་འཕར་སྣོན་ལོ་ཐོག་རེད། དེ་ལས་དེ་དུས་ང་ཚོར་ནག་ཉེས་རྒྱལ་ཁབ་མགོ་རྟིང་སློག་མཁན་ནག་ཉེས་ཆེན་པོ་ཞེ་པོ་ཅིག་བཏགས་ཡོད་རེད། ད་མཐོ་ཤོས་དེ་ལོ་9་འཕར་སྣོན་བྱས་པ་རེད། ལོ་དམའ་ཤོས་དེ་ལོ་5་འཕར་སྣོན་བྱས་པ་རེད། དེ་དུས་ང་ལོ་6་དུ་འཕར། ལུས་དང་སྲོག་ལ་མ་འཛེམས་པར། དགྲ་བོའི་མེ་མདའི་འོག་ཏུ་མདུན་སྐྱོད་བྱེད། བོད་མི་རྣམས་ཀྱིས་རང་དབང་གི་ཆེད་ཕྱིར་འཐེན་བྱེད་མི་སྲིད། ད་ང་ཚོ་གང་གིས་མཁྱེན་གསལ་རེད། བོད་ནང་ནས་ཕྱི་ལ་ཅིག་ཕྱི་རྒྱལ་ཁག་དང་འབྲེལ་བ་བྱས། ཕྱིའི་གནས་ཚུལ་གོ་དེ་འདྲས་བྱེད་མཁན་ཉུང་ཉུང་ཞིག་རེད་བ། ད་ག་ནང་བཞིན་བུད་མེད་ཚོར་ཆ་བཞག་པ་ཡིན་ན་དེ་བས་ཀྱང་ཉུང་གི་རེད་བ། དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་འཚར་ལོངས་བྱས་པའི་བུད་མེད་ཚོས་སོ་སོའི་རྒྱལ་ཁབ་དོན་དག་ལ་སླེབས་དུས་ཙམ་པ་དངོས་གནས་དྲང་གནས་ད་དེ་རྩ་ཆེན་པོ་ཅིག་ཡིན་པ་ཅིག་ཧ་གོ་གི་འདུག་ཨ། ཧ་གོ་བྱས་ནས་གྱེན་ལངས་བྱས་པ་རེད། ཧ་གོ་བྱས་ནས་བཙོན་ཁང་ནང་ལ་ཕྱིན་པ་རེད། ཉེས་རྡུང་བཟས་པ་རེད། འོ་ད་དེ་ངས་ང་ཚོ་གཞོན་སྐྱེས་ཚོས་ག་དུས་ཡིན་ནའི་དྲན་དགོས་ཞིག་རེད་བསམ་གྱི། ང་ཚོས་ཅིག་སྦྱངས་པའི་ཡོན་ཏན་སྐོར་ལ་བཤད་པ་ཡིན་ན། སློབ་སྦྱོང་ཡོད་པ་ཉུང་ཉུང་ཞིག་རེད་བ། ཡིན་ནའི་སྐྱེས་པའི་ཡོན་ཏན་སྐོར་ནས་བཤད་པ་ཡིན་ན། སོ་སོའི་རྒྱལ་ཁབ་ལ་ཡ་མཐའ་གཅིག་ཏུ་བརྩེ་བ་བྱས་བྱས། ད་དེང་སང་བོད་ནང་ལ་ཡ་མི་མང་པོ་ཅིག་རང་སྲོག་བློས་བཏང་བྱས་ནས་དེ་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་དང་གཅིག་པ་དེའི་སྐབས་ལ་ཡིན་པ་ཡིན་ནའི་དེའི་ནང་ནས་བུད་མེད་ཚོས་འདུག་སེ་གནང་བ་དེ་ང་ཚོ་བུད་མེད་ཚོས་ནམ་ཡང་བརྗེད་ཡ་ཡོད་མ་རེད་བསམ་གྱི། ང་ཚོའི་ཨ་མ་ལགས་དང་རྨོ་མོ་ལགས་དང་རྨོ་མོ་གི་རྨོ་མོ་ཁོ་རང་ཚོས་དེ་འདྲའི་དགོངས་པ་བཞེས་ཐུབ་དེ་ཧ་ལས་པ་རེད་བསམ་བྱས། ང་ཚོ་སློབ་གྲྭ་ཆུང་ཆུང་ཡོད་དུས་ད་ག་རང་བསམ་མྱོང་། དེ་བསམ་པའི་བཀའ་དྲིན་གྱིས་ང་རང་ཡིན་ནའི་ཅིག་བུད་མེད་ལྷན་ཚོགས་ལ་ཞེ་དྲག་གི་དགའ་པོ་ཡོད་ལ། བུད་མེད་ལྷན་ཚོགས་ཐོག་ལས་ཀ་བྱེད་ཡ་ལ་ང་དཔེ་སེམས་སྐྱེས་མྱོང་། དེ་ནས་བུད་མེད་གཞོན་སྐྱེས་ཚོས་ག་རེ་བྱ་ཡ་ཡོད་རེད་ཟེར་ན། བློ་སྟོབས་འཁྱེར་ཡ། སེམས་ཤུགས་འཁྱེར་ཡ། འདི་ཡས་འཁྱེར་ཡ་རྒྱུ་མཚན་འདི་མ་ནོར་བ་བྱེད་ཡ། འདི་ངས་སློབ་སྦྱོང་ཞེ་པོ་ཅིག་ལེན་ཡ་འདུག་བསམ་གི། འདི་ང་ཚོའི་རྒྱལ་ཁབ་ག་པར་ཡིན་ནའི་ངོམ་ཆོག་ཅིག་རེད་ད། ད་ལྟ་རྒྱལ་ཁབ་ཁག་ལ་ཐུག་གཟིགས་དང་། དེ་འདྲའི་དངོས་གནས་བུད་མེད་ཀྱིས་ཅིག་སོ་སོའི་རྒྱལ་ཁབ་ཐོག་ལ་ཡ་ཞེ་པོ་ཅིག་བྱས་བཞག་པ་དེ་འདྲའི་གི་ལོ་རྒྱུས་དཔེ་ཉུང་ཉུང་རེད།